ད་རིང་དང་པོ་ཞོགས་ཇ་མ་ཟ་སྔོན་ནས་འདུག་སེ་བྱས་ནས་འདི་གསལ་བསྒྲགས་འདྲ་པོ་ཅིག་ད་ག་ལབ་དགོས་རེད། མི་ཚང་མ་འདི་ལ་སྒུག་བསྡད་ཡོད་ར། ང་རང་ཁ་སང་ནས་སྒུག་བསྡད་ཡོད་ར་ཡང་། ཨ་ནི་ད་རང་ཞོགས་ཀས་སྔ་པོ་ལངས་དུས་ཙམ་པ་ནས་མི་ཞིག་ལྟ་དུས་འདི་གསལ་བསྒྲགས་འདི་ཞིག་སླེབས་ཤག་ང་ཚོ་ད་ལྟ་སུད་སི་ས་གནས་རེབ་གོང་ཚོགས་ཆུང་འཐུས་མི་གིས་ཨ་ནི་ང་ཚོ་དེ་འདྲ་ད་མི་ཚང་མ་སྒུག་བསྡད་རྒྱུ་གསལ་བསྒྲགས་འདི་བཏང་ཤག་ཨ་ནི་ཐུགས་རྗེ་གནང་ནོར་བུ་ལགས། གལ་སྲིད་ངའི་བི་ཌིའོ་འདི་གཟིགས་ཀྱི་ཡོད་ན། ཨ་ནི་ང་ཚོའི་ཁོ་རང་འཐུས་མི་རེད། འདིའི་སྔོན་ནས་ང་ཕོན་ལ་མང་པོ་ལྟ་བསྡད་པ། ཝ་ཚེབ་ལ་ད་མེ་སེ་ཇི་འདྲ་པོ་ག་དུས་སླེབས་ཡོད་ན་བསམ་ལྟ་ལྟ་མང་པོ་ཕྱིན་ཡོད་ར་ཡ། ཨ་ནི་ང་དང་ང་འདྲ་པོ་དེ་འདྲ་ད་མང་པོ་ཅིག་གིས་ང་ཚོ་སྐད་ཆ་ཡོང་དུས་ཨ་མ་ད་གལ་སྲིད་ཁྱེད་རང་སྔོན་ནས་ཧ་གོ་ན་སྐུ་མཁྱེན་ང་ལ་ལབ་རོགས་བྱེད་ཨ་ལབ་ཡ་ཅིག་མི་འདུག་སུ་སྔོན་ནས་ཧ་གོ་ན་གསལ་བསྒྲགས་དེ་ལབ་རོགས་བྱེད་ཨ་ལབ་འདུག་ཕར་ཚུར་འདི་ལ་རེ་ཙེ་བསྡད་བྱོས། ཨ་ནི་ད་གསལ་བསྒྲགས་སྒུག་བསྡད་རྒྱུ་འདི་ད་རང་ཞོགས་ཀས་འབྱོར་སོང་། ཐུགས་རྗེ་ཆེ་གནང་བསྐྱར་དུ། ད་ང་ཚོ་ད་ལྟ་ད་སུད་སི་ལ་ཡང་བསྐྱར་གྱི་འདུག་སེ་བྱས་ནས་ད་སྐལ་བཟང་གི་ཉི་མ་དངོས་གནས་ཀྱི་བསོད་བདེ་རེད་བསམ་གྱི་འདུག་ང་རང་ཚོ་མི་མང་འདུག་སེ་བྱས་ནས་དེ་འདྲ་སེ་བྱས་ནས་གོ་སྐབས་དེ་འདྲ་ཅིག་བཟང་པོ་ཅིག་རག་གི་འདུག་ད་རིང་ད་ལྟ་སྤྱི་ཟླ་8པའི་ཚེས་25ལ་འདུག་སེ་བྱས་ནས་ད་ལྟ་ད་རྩ་གསུམ་ལ་ཚུར་དེ་ལ་ཕེབས་ཀྱི་ཡོད་རེད་བ། སུད་སི་ལ། ཨ་ནི་རྩ་བཞི་ལ་སྐུ་ངལ་གསོས་གོང་ས་མཆོག་ཨ་ནི་རྩ་ལྔ་ལ་ང་ཚོ་སུད་སི་ད་ལྟ་སུད་སི་དང་ལེག་ཏེན་ཤི་ཏའིན་བོད་རིགས་མི་མང་ལ། ང་ཚོ་ཚང་མ་ལ་འདུག་སེ་བྱས་ནས་གོང་ས་མཆོག་གིས་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས་དང་མ་ཎི་གི་འདུག་སེ་བྱས་ནས་ལུང་གནང་ཡ་གི་ཨ་ནི་ཞལ་བཞེས་ཐོབ་འདུག་ད་དངོས་གནས་ཀྱི་ཡང་གི་ད་ག་ལབ་དགོས་རེད། དཔེ་མི་སྲིད་དགའ་པོ་བྱུང་། ད་རིང་གཟའ་ལྷག་པ་ལྷག་དཀར་ཉིན་མོ་དེ་ལ་ནི་ང་ཚོ་ལ་དེ་འདྲའི་ད་གནས་ཚུལ་དེ་འདྲ་ཅིག་གོ་ནི་རེད་བ། ང་རང་དགའ་བ་ནང་བཞིན་གྱི་དེ་གས་ཀྱི་ནི་ངའི་བསམ་པར་ད་ད་རིང་ངས་ཞོགས་ཀས་ཁྱུག་ཙམ་དུས་ཚོད་བཏོན་བྱས་མགྱོགས་པོ་ཅིག་གསལ་བསྒྲགས་འདི་ཅིག་ད་ཝ་ཚབ་མེད་རྒྱུ་ད་དེ་འདྲའི་མང་པོ་ཅིག་ཡང་ད་ང་ཚོ་ཁྱིམ་མཚེས་ལུང་པ་གཡས་གཡོན་བཞུགས་མཁན་དེ་འདྲ་ཡོད་ར། སྦེལ་ཇམ། པེ་རིས། ཨ་ནི་ཁོ་ར་ཧྥ་རན་སི་ད་འཇར་མ་ནི་ཡོད་ར་ཡ་མང་པོ་ཅིག་མོ་ད་གཡས་གཡོན་འདི་པ་ནས་ནི་ཁོང་ཚོ་ཡང་མ་མཁྱེན་མཁན་དེ་འདྲ་ཡོད་ན་ཕན་ཐོགས་བྱུང་ན་བསམ་ནས་ད་ཐུགས་སྨོན་གསོས་ན་བསམ་ནས་ངས་འདི་ཨ་ནི་མགྱོགས་པོ་ཅིག་བརྙན་ཐུང་དེ་འདྲ་ཅིག་ད་ལྟ་ཞོགས་ཀས་བཟོ་གི་ཡོད། ད་དེ་ཉིན་མོ་དེ་ལ་འོ་ཏ་རིག་25ལ་ཚེས་25ལ་ཨ་ནི་ས་ཆ་དེ་ཧ་ལན་སི་ཊ་ཌི་ཡམ་ཉི་མ་ཞིག་བ་དེ་ཡི་གེ་ཐུང་ཐུང་ཅིག་བཞག་ཆོག་ར། ད་ལྟ་ཁོ་རང་ཚོས་ཀྱི་གསལ་བསྒྲགས་བཏང་རྒྱུ་དེ་ནི་དེ་བ་དེ་བཞག་གི་ཡིན། ཧ་ལན་སི་ཊ་ཌི་ཡམ་ལ་ཆུ་ཚོད་ད་ལྟ་ས་ཆ་དེ་དེ་རེད། ཨོ་ལི་ཀོན་ར། ཆུ་ཚོད་9པ་ནས་10པ་བར་དུ་ལ་ཨ་ནི་ང་ཚོ་ལ་འདུག་སེ་བྱས་ནས་གོང་ས་མཆོག་ནས་ཨ་ནི་ཁོང་གིས་ང་ཚོ་ད་མི་མང་ལ་སྤྱན་རས་གཟིགས་དང་ཨ་ནི་མ་ཎི་གི་འདུག་སེ་བྱས་ནས་ལུང་དེ་ད་གནང་ཡ་གི་ཞལ་བཞེས་ཐོབ་གནང་ཤག་དེ་བྱས་ཨ་ནི་ད་ལྟ་སུད་སི་དང་ལེག་ཏེན་ཤི་ཏའིན་བོད་རིགས་མི་མང་གིས་ཨ་ནི་འདུག་སེ་བྱས་ནས་ཨ་ནི་ཁོང་ལ་བརྟན་བཞུགས་རྒྱག་ཡ་གི་ཕུལ་ཡ་རེད་ཤག་ཨ་ནི་ང་ཚོ་ཊི་ཀེ་ཊི་གཏོང་ས་དེ་གི་ཁ་བྱང་བརྗོད་རོགས། ད་འཛིན་བྱང་གཏོང་ས་ཅིག་མོ་འདི་འདིར་ཤག www.ticketcorner.ch ལ་ཊི་ཀེ་ཊི་གཏོང་ཡ་འདུག་འདི་ད་རིང་གཟའ་ལྷག་པ་ཆུ་ཚོད་2པ་ནས་རོ། ད་ལྟ་ང་ད་གཟའ་ལྷག་པ་ཞོགས་ཀས་ལ་བི་ཌིའོ་འདི་བཟོ་གི་ཡོད་རོ། ཨ་ནི་གཟའ་ལྷག་པ་ཉིན་གུང་རྒྱབ་ཆུ་ཚོད་2པ་ནས་ཨ་ནི་དྲ་ཐོག་ཐོག་ལ་འདུག་གཟིགས་ཡ་འདུག་ཨ་ནི་ཊི་ཀེ་ཊི་ད་ངེད་ཀྱིས་ད་ག་ལབ་དགོས་རེད། མང་པོ་ཞེ་པོ་ཅིག་ས་ཆ་མ་འདང་དེ་འདྲ་བྱེད་ཀྱི་རེད་བསམ་གྱི་མི་འདུག་ང་ཚོ་སུད་སི་ལ་ད་བོད་མི་ད་8000འདྲ་པོ་ཅིག་སྔོན་མ་སྐད་ཆ་རེད། ད་8000འདྲ་པོ་ཅིག་གོ་མྱོང་ཤག་རོ། 8000འདྲ་པོ་ཅིག་ཡོད་པ་འདྲ་པོ་ཅིག་ཨ་ནི་ཕ་གི་ཧ་ལ་སི་ཊ་ཌི་ཡམ་འདི་8000་9000ཡིན་ན་ས་ཆ་ཨོ་སི་ཆེན་པོ་རེད་ཤག་ཨ་ནི་ཡིན་ནའི་ཊི་ཀེ་ཊི་འདི་འདུག་སེ་བྱས་ནས་ད་ད་རེས་ཉིན་གུང་རྒྱབ་ནས་འགོ་བཙུགས་འདུག་ཨ་ནི་གཟིགས་རོགས་གནང་། གཅིག་ཞུ་ཡས་བརྗེད་ཤག་ཚོགས་ཁང་འདི་ཆུ་ཚོད་7པ་ནས་སྒོ་ཕྱེ་གི་འདུག་ཚང་མ་ལྷོད་ལྷོད་བྱས་ནས་ཕེབས་ཡ་ཡོད་རོ། སོ་སོའི་ད་ལྟ་དེ་འཛིན་བྱང་འདི་ད་རིང་གཟིགས་ཀྱི་རེད་བ། ཊི་ཀེ་ཊི་ད་རིང་ཏོ་ཨ་ནི་རྐུབ་བཀྱག་ནམ་པ་ནི་ཡོད་རེད། འཚང་ཁ་སྐྱོན་དགོས་ཡ་ཡོད་མ་རེད་བ། ས་ཆ་ནི་དྭངས་བཞིན་པ་ཡོད་རེད། ཨ་ནི་ལྷོད་ལྷོད་བྱས་ནས་ཕེབས་རོགས་གནང་། དགའ་དགའ་སྤྲོ་སྤྲོ་བྱས་ནས་ད་ལྟ་ནས་དགའ་བསྡད་ཤག་ད། དེའི་ཉིན་མོ་དེ་ང་ཚོ་ག་རེ་རེད། དེ་ལ་ད་ལྟ་ང་ཚོ་ས་གནས་གྲོང་གསེབ་ད་ལྟ་ཚལ་ལ། ང་ཚོ་ལོ་གཉིས་ལ་ཐེངས་མ་གཅིག་སུད་སི་བུད་མེད་ཚོགས་ཆུང་གི་མོག་མོག་བཙོང་དགོས། ད་འདི་འཁྱེར་དགོས། ད་ཡིན་ནའི་ད་རིང་ཨ་ད་སྟབས་ཡག་ག་གཅིག་ལ་ང་ཚོ་ཞོགས་ཀས་སྔ་པོ་ནས་རེད་འདུག་གོང་ས་མཆོག་གིས་དེ་དབང་གནང་ཡས་དེ། ད་དེ་ལ་འགྲོ་ཐུབ་པ་བྱས་ཡིན་པ། འདི་གོ་སྐབས་འདི་ད་ག་ལབ་དགོས་རེད། དཀོན་པོ་འདྲ་པོ་ཅིག་རེད་ཤག་ད། མང་ཆེ་དེ་ལ་ཕེབས་ད་ཕེབས་ཡག་གི་དེ་འདོད་པ་ཡ་བྱེད་ཀྱི་རེད་བ། ཨ་ནི་ཡིན་ནའི་གཟའ་སྤེན་པ་ལ་ལས་ཀ་མོག་མོག་ཧུར་ཐག་ཕྱིན་བཙོང་རོགས་བྱེད། སོ་སོའི་ཐོག་ནས་གང་བྱེད་ཐུབ་པ་དེ་བྱེད་ཡ་ཡིན། གཟའ་པ་སངས་ལ་ང་ཚོ་ཉོ་ཆ་རྒྱག་འགྲོ་ཡ་རེད། ད་ཕལ་ཆེར་གཟའ་པ་སངས་གོང་ས་མཆོག་ཚུར་ཕེབས་དུས་ཁག་པོ་བྱེད་ས་རེད། གལ་སྲིད་ང་ཚོ་སྔོན་ནས་ཉོ་ཆ་རྒྱག་པར་འགྲོ་བ་ཡིན་ན། འགྲོ་ཡ་རག་གི་རེད་བསམ་གྱི་འདུག་ད་ང་བདེ་སྐྱིད་ལགས་དང་ཁོང་ཚོ་ལ་སྐད་ཆ་བཤད་ཡ་ཡིན། ད་ང་ཚོའི་འཐུས་མི་བདེ་སྐྱིད་ལགས། ཟུར་ལ་བཀའ་མོལ་གནང་ཆོག་ར། ཨ་མ་མ་རྩམ་པ་དེ་འདྲའི་ཞིམ་པོ། གཞིས་ཆགས་ལ་ངས་ཁ་སང་ངའི་གྲོགས་མོ་ལ་མངགས་ཡིན་པ། རྩམ་པ་འདི་བཟོ་མཁན་ནོར་འཛོམས་ལགས་དང་བྱམས་པ་ལགས་གཉིས་ཐུགས་རྗེ་ཆེ་གནང་། གཞིས་ཆགས་རྩམ་པ་འདི་ང་ད་དེ་རང་གོམས་བསྡད་ཡོད་ར། དྲི་མ་ཁོ་རང་མངར་སང་དཔེ་ཞིམ་པོ། དེའི་སྔོན་གྱི་ངའི་རྩམ་པ་འདི་འདི་རེད། ད་ལྟ་ཡང་ང་ཚོ་གཞིས་ཆགས་ཨ་ཅག་ནོར་བུ་ལགས་དང་ཨ་ནི་ཨ་ཅོ་བསྟན་ཚེ་རིང་ལགས་ཁོ་གཉིས་གཉིས་བཟོས་གནང་རྒྱུ་རེད། རྩམ་པ་ཅེས་འཕྲོ་བརླག་གཏོང་གི་མེད་པ། ཏག་ཏག་ཁོ་རང་གཙང་མ་གཙང་རྐྱང་ཟ་གི་ཡོད། འཕྲོ་བརླག་ཁོ་རང་གཏོང་གི་མེད། རྩམ་པ་བཟོ་དུས་དཔེ་དཀའ་ལས་འདུག་བ་བཟོ་ཡས་ལ། གྲོ་བཀྲུས་ག་རེ་ཆུ་བཙགས། ཨ་ནི་སང་ཉིན་དྷ་ས་དེ་ལ་ལན་འདྲ་པོ་ཞིག་བྲིས། Fantastic རེད། དཔེ་ཞིམ་པོ་འདུག་ད་ད་རིང་ལྷག་དཀར་ལ་ད་མི་མང་ཆེ་ཤ་མེད་ཡིན་གྱི་རེད་ད། ང་རང་ད་འདུག་སེ་དཀར་པོ་དཀར་རྐྱང་བསྡད་ཡ་ཡིན། ལགས་སོ་ལགས་སོ། ཨ་ནི་ད་དེ་གལ་ཆེ་ཤོས་དེ་ངས་ཞུ་ཡིན་བསམ་ཟེར་བ་དེ་བྲིས་རྒྱུ་དང་ཅིག་ལྟ་སེ་བྱེད་ཀྱི་ཡིན་ད་གསུང་ཆོས། བརྟན་བཞུགས་རྒྱག་ཡ་དེ་ངས་ཞུས་སོང་། དེ་ནས་ཊི་ཀེ་ཊི་གཏོང་ས། ཡ་ངས་འདི་བ་དེ་ལ་ཊི་ཀེ་ཊི་གཏོང་ས་དེ་ཡང་ཡིན་དུས་ཅིག་མ་བྲིས་ནས་བཞག་གི་ཡིན་རོ། ཧ་ལ་སི་ཊ་ཌི་ཡམ་གྱི་ད་ལྟ་ཁོང་ཚོའི་ཕ་གིའི་ཁ་བྱང་། ཁོང་ཚོས་ད་ལྟ་གསལ་བསྒྲགས་བཏང་རྒྱུ་བྱོས་རོགས། འདི་ཉིད་དེ་རང་རང་ཟུར་དེ་བཞག་ཆོག་ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་། ལྷག་དཀར་བཟང་། ག་པར་བཞུགས་ཡོད་ནས་ཚང་མ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། ད་ད་ལྟ་འདི་ངེད་ཀྱིས་ད་ལྟ་ག་རེ་ཞུས་བཞག་པ་འདི་ཚང་མ་ནི་ད་ལྟ་ང་རང་ཚོའི་འཐུས་མི་གིས་འདི་ནང་ལ་གསལ་བསྒྲགས་བཞག་པ་ནང་བཞིན་ངས་འདུག་སེ་བྱས་ནས་ད་དེ་ནས་མ་ཨ་ནི་ད་ལྟ་བཤད་བཞག་རྒྱུ་དེ་དེ་རེད། ཨ་ནི་ད་འདི་འཛིན་བྱང་གཏོང་ས་འདི་གི་ད་ལྟ་ticketcorner.ch ནང་གཟིགས་ན་ཨ་ནི་མཐོང་གི་རེད་བ། ཨ་ནི་ཡང་ས་གནས་ཁ་ཤས་ནས་ད་ལྟ་གོ་ཡ་བྱས་ན་ད་སྦར་སེལ་ད་ས་ཆ་ཁག་ལོགས་ཀ་ལོགས་ཀ་ཡོད་རེད་བ། ཁོང་ཚོ་ཁོ་རང་ཚོ་ཡང་ཚོགས་ཆུང་ནས་བྷས་དེ་འདྲའི་གྲ་སྒྲིག་ཡོད་ས་རེད་ཟེར་བ། ཨ་ནི་མི་མང་པོ་ཕེབས་ཡ་རེད་ཤག་ད་ད་རིང་ཊི་ཀེ་ཊི་དེ་ཨ་ནི་གོང་ཚད་ག་ཚོད་ཡོད་མེད་དེ་ཕ་གི་ནང་གཟིགས་ན་མཐོང་གི་རེད་བ། ལགས་སོ། ཨ་ནི་ཡང་ང་ཚོའི་གི་ཁྱིམ་མཚེས་ལུང་པ་ད་ལྟ་སྦེལ་ཇམ། པེ་རིས། ཨ་ནི་ཧྥ་རན་སི། ད་ཡིན་ཨོ་སི་ཊི་རི་ཡ་མང་པོ་ཡོད་རེད་བ། ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་བྱུང་ན་བསམ་སོང་ཚང་མ་ལ། དེ་བྱས་ཨ་ནི་ང་ད་རང་ཞོགས་ཀས་ཡར་ལངས་ནས་ཡིན་ཅོག་སྤོས་བྱེད་རྒྱུ་དེ་འདྲའི་གི་ངའི་བི་ཌིའོ་ཐུང་ཐུང་ཞིག་ཡོད། ཨ་ནི་དེ་དུས་ཚོད་ཡོད་ན་གཟིགས་རོགས་གནང་ཞུ་ཡ་ཡིན་འདུག་ང་ཡིན་ཅོག་དེ་སྤོས་དུས། དུས་སང་འདི་བྱེད་ཀྱི་ཡོད། ད་ལྟ་ཆུ་ཕིལ་ཊར་བྱེད་རྒྱུ་དེ་ནི་སྤོས་ཀྱི་ཡོད་པ། ང་ཚོ་ག་ཟེར་ན་ཆུ་འབྲས་ཡོད་རེད། ང་ཚོའི་ས་ཆ་དེ་ལ་ཨ་མ་དེ་འདྲའི་ཆུ་འབྲས་ཡོད་རེད།